Hi, welcome back to my channel. རྣམ་པ་ལྷན་རྒྱས་ཚོ་ཡང་བསྐྱར་སྐུ་ཉིད་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ལྷན་རྒྱས་ཚོ་བདེ་པོ་ཡིན་ཤག་རེད། ང་ནི་བདེ་པོ་བདེ་རྐྱང་ཡིན། ང་ཨ་ནི་བརྙན་ཐུང་ཡུན་རིང་པོ་བཟོས་རག་མ་སོང་། རྣམ་པ་ལྷན་རྒྱས་ཚོ་ལ་དགོངས་དག་ཞུ་ཡ་ཡིན། ཁ་ལན་ད་ང་ཏིས་ལས་ཀ་ཐོག་ལ་བི་སི་རུ་ཆགས་ས་ཡ། ཨ་ནི་ང་ད་ལྟ་སྦེལ་ཀོབ་ལ་ཡོད་རེད། ཨ་ནི་ང་ཁ་སང་དེ་ལ་འགྲོ་ཡིན་པ། ཀེམ་གཉིས་པ་གི་ཨ་ནི་གླིང་སྐོར་སྐོར་རྒྱག་ཡ་འདྲ་བོ་ཞིག་འདུག་ཡ། འོ་དེ་ལ་འགྲོ་ཡིན་པ། དེ་གླིང་སྐོར་དེ་དཔེ་ཡག་པོ་ཡོད་རེད་ལབ་ཀྱི་འདུག་ཡ། ག་ལབ་ན་ད་ལྟ་དེ་ཨ་མ་ཕྲུ་གུ་མ་སྐྱེས་དེ་ཚོ་ཡ་གལ་སྲིད་དེ་སྐོར་ར་རྒྱབ་ཐུབ་ན་དཔེ་ཡག་པོ་རེད། ཕྲུ་གུ་སྐྱེ་གི་རེད་འདྲ་ལབ་ཡ་ཞིག་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་གལ་སྲིད་ཡ་ཁྱེད་ཚོ་ཨ་ནི་བེ་ལ་ཀུ་པི་ལ་སླེབས་ན་ཨ་ནི་ཀེམ་གཉིས་པ་གི་མཆོད་རྟེན་དེ། ཀེམ་བཞི་པ་མཆོད་རྟེན་དེ། ཨ་ནི་བདེ་གཤེགས་ལྷུན་པོ། ཨ་ནི་ས་སྐྱ་དགོན་པ་དེ་ཚོ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། དེ་དཔེ་གལ་ཆེན་པོ་འདུག་ཡེ། གླིང་སྐོར་ལ། གླིང་སྐོར་ལ་འགྲོ་དུས། ཨ་མ་བྱེད་ན་ལ་ཡིད་ཆེས་ཏེ། འུ་ཅག་འུར་ཆེ་ཆེར་བྱས་ཏེ་འགྲོ་འུ་རུ། དེ་ཡོད་སྲིད་ཅི་ཚ་བོ་དུ་ཡ། སྐོར་ར་རྒྱག་ར། སྐོར་ར་གཅིག་རྒྱག་ར། ཨ་ནི་མ་ཨ་འདྲ་འགྲོ་ཅི། སྐོར་ར་གཅིག་རྒྱག་ཡང་སྐོར་ར་གཅིག་རྒྱག་ཡ། ཡང་སྐོར་ཨ་འདྲ་འགྲོ་ཅི། སྲིད་ཅི་ཡོད། སྲིད་ཅི་ཡོད་ཚ་བོ་དུ། སྐོར་ར་བསགས་ས་རེད་ས། ད་དང་མི་ཚང་མ་ནི་བསགས་ས་ར། ཨ་ནི་དུང་དེ་ལ་བཞག་ཤི་དེ། ཨ་མ་གཟི་བརྗིད་ཚ་ལ་གི། དེ། དུང་། ཡ་གཟི་བརྗིད་ཚ་བ་འདུག་སྲིན་དེ་ནི་དཔེ་སྙིང་རྗེ་འདུག་ཡ་སྲིན། གཟི་བརྗིད་ཡོད་ཚ་འདུག་ཡ། ད་མི་ཚང་མ་ལིག་ར། ཨ་ནི་དེ་ལ་སྒྲུང་དེབ་ཀློག་ཡ་འགྲོ། ཟེར་ཤི་དེ། སྒྲུང་དེབ། སྒྲུང་དེབ་ག་རེ་ཀློག་ཀློག་ཏུ་བོད་ཡིག་བོད་ཡིག་སྒྲུང་དེབ་ཡ། ཡོད་གཟི་བརྗིད་ཚ་བོ་འདུག་ད། ང་ད་ཡ་ཕར་སི་ཊའིམ་ཡོང་པ་ཐེངས་མ་དང་པོ་ཡིན། ཨ་ནི་ངའི་རོགས་པ་ཚང་མ་དེ་སྒྲུང་དེབ་ཀློག་དེ་ཁོང་ཚོ་སློབ་སྦྱོང་ཡག་པོ་རེད། ཨ་ནི་ངའི་རོགས་པ་གཅིག་དེ། ཝེ་ནོན་ཙི། ཧའི། སྒྲུང་དེབ་དེ་ཚོ་གཡར་ཡ། གཡར་ཨ་ནི་དེ་ལ་ཀློག་ན་འགྲིག་ཤག་དེ་ལ་ཀློག་དེ། དཔེ་གཟི་བརྗིད་ཚ་བོ་འདུག་དེ། དེ་ལ་གོང་ས་མཆོག་གི་བཀའ་སློབ་འགྲོ་ལ། གཟི་བརྗིད་ཡོད་ཚ་བོ་འདུག་ཨོ་ད་ཐ་མ་དེ་ང་ག་ལ་ཡ་ལ་ན་ཡ་ད་ད་ན་ཚ་གསར་པ་སླེབས་འདུག་ཡ། ཨོ་མི་ཁྲོན་སླེབས་འདུག་ཡ། ཨ་ནི་མཉམ་དུ་ང་ཚོ་ད་ལྟ་དེ་ཀོ་བིད་དེ་ཡོད་ར་ཡ། ད་ཁྱེད་ཚོ་ཚང་མ་སྨན་ལྕགས་པོ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡ་ས་ཆ་འདྲ་མི་འདྲ་ལ་འགྲོ་ན་ཡིན་གཅིག་མིན་གཅིག་ཡ་ཁབ་ཝེག་སིན་ཀམ་པི་ལིཊ་གི་ཌོ་སི་དེ་སར་ཊི་ཕི་ཀེཊ་དེ་ཨ་ནི་RT-PCR རི་པོར་ཊི་དེ་ཡིན་གཅིག་མིན་གཅིག་དགོས་འདུག་ཞུ་ཡ་ཡིན། ཡ་ས་ཆ་ག་པར་འགྲོ་ན་ཡིན་གཅིག་མིན་གཅིག་དགོས་འདུག་ཞུ་ཡ་ཡིན། ཡ་ཡ་ཨ་ནི་ཁྱེད་རྣམ་ལྷན་རྒྱས་ཚོ་ལྕགས་པོ་བྱེད། ཁྱེད་རང་ཚོ་ཁ་ལག་ཡག་པོ་ཟ།